ཅིག་སོ་སོ་གི་མི་ཚེ་ཚན་རིག་བསླབ་པའི་སློབ་ཁྲིད་གནང་བའི་བརྒྱུད་རིམ་ནང་ལོགས་ནས་ད་དགའ་ཚོར་ཆེ་ཤོས་ཅིག་དང་ད་གྲུབ་འབྲས་ཆེ་ཤོས་ཅིག་ལ་ད་ད་ལན་དགེ་འདུན་པ་གི་འདུག་ཟེར་ཡ། ད་རྣམ་པ་ཚོ་རྗེས་ལ་གཟིགས་བསྡད་ཡ་དེ་པོ་སི་ཊར་འདི་གས་དེ་རེད། ད་འདི་ནང་ད་རྩ་བའི་ད་ཆུང་ཆུང་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་དེ། ད་རྒྱ་གནས་ཚུལ་དེ་ད་དཔེ་མི་སྲིད་ད་ལོ་གཅིག་ལྷག་ཅིག་གི་ད་བརྒྱུད་རིམ་གནས་ཚུལ་དེ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་དགེ་རྒན་ཚོ་གི་དགའ་ཚོར་ཆེན་པོ་ཞེ་པོ་ཅིག་འདུག་ད་དེ་གྲུབ་འབྲས་སོ་སོ་སློབ་ཁྲིད་བྱེད་པའི་གི་ད་བརྒྱུད་རིམ་ནང་ལ་གྲུབ་འབྲས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་དེ་འདི་རྒན་ལགས་ཁོ་རང་ཚོ་ཞལ་འདུག་གསུངས་བསྡད་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་ད་འདི་གཞུག་གུ་གཟིགས་བསྡད་ཡ་གི་འདི་གྱང་སྦྱར་པོ་སི་ཊར་འདི་གས་འདི་ད་རྒྱལ་སྤྱིའི་གི་ད་ཚན་རིག་གི་སྡིངས་ཆ་ག་འདྲ་འདྲ་བོ་ཅིག་ལ་ཡང་འགྲེལ་བརྗོད་བྱེད་ཀྱི་ཡོད་ན་འགྲེལ་བརྗོད་དེ་འདྲ་བྱེད་ཆོག་ཡ་གི་གནས་ཚད་འོ་དེ་འདྲ་ཅིག་ལ་སླེབས་ཀྱི་འདུག་ཟེར་ནས་དགེ་རྒན་ཚོ་འདུག་ཟེར་ཡ་འདུག་གསུངས་བསྡད་ཀྱི་འདུག་བཟོད་པ་ཉམས་ལེན་ཁྲིད་སྟངས་དེ་ག་འདྲ་ཁྲིད་ཟེར་སྐུ་མདུན་གྱི་ཕྱག་དེབ་ནང་ལ་ད་ང་ཚོ་ཕྱོགས་མཐའ་རྒྱང་ནས་དཔེ་བཟོད་པ་ཉམས་ལེན་སྐོར་དཔེ་ཡག་པོ་རེད་ད། དེ་ནས་ཟེར་ནས་འདི་ཨ་ནི་ཆུ་ཚོད་1་རིང་ལ་ཁྲིད་དགོས་ས། ད་སོ་སོ་རྨི་ལམ་ལྟ་གི་ཡོད་སོ་སོ་ཧ་གོ་ཡ་གི་སོ་སོ་ང་ཚོ་གི་བརྟག་དཔྱད་བྱེད་མཁན་གྱི་རུ་ཁག་ཡོད་ར། བརྟག་དཔྱད་བྱེད་མཁན་གྱི་རུ་ཁག་དེ་ཚོ་ད་ལྟ་གི། ལྗང་ཁུ་དེ་ཡོད་རྒྱུ་དེ་མི་རེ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 ་གིས་ནི་དབུགས་འབྱུང་བ་མ་བསྒོམས་པའི་གནས་སྐབས་ཀྱི་དེ། ཉམས་ཞིབ་དེ་གྲུབ་འབྲས་དེ་ཞེ་པོ་ཡག་པོ་ཅིག་རག་ཡོད་མ་སོང་། ད་མི་དེ་ང་ཚོ་ཅིག་ག་རེ་བྱས་ཡིན་ཟེར། དེ་ཚོ་ཡག་པོ་ཡོད་ཡིན་ན་ཨ་ནི་ག་ཚོད་ང་HIV་ལ་ཞུ་འོ་འདི་ཐོག་འགྲོ་གི་རེད་རོ། འདི་ལ་འདིའི་ཐོག་ནས་ང་ཚོ་གི་འཚོལ་ཞིབ་སླེབས་ཐུབ། ད་དེ་ནས་ང་ཚོ་ནས་དྲི་བ་ཞིག་མ་གཅིག་ཡང་ན་སོ་སོ་བསམ་བློ་ལ་ནུས་པ་ཤུགས་ཆེ་བ་རེད། བསམ་བློ་ལ་ནུས་པ་མང་པོ་ཆེ་བ་རེད། ཚན་རིག་པ་བྱས་ན་བརྗོད་གཞི་ཆ་ཚང་བཏང་ཚེ་ཞིབ་འཇུག་བྱེད་ཐུབ་མ་རེད། ད་དེ་འདྲའི་བརྗོད་གཞི་མང་པོ་ཅིག་ལ་མཉམ་དུ་ཞིབ་འཇུག་བྱེད་ཐུབ། ང་ཚོ་ཞི་བའི་ཅིག་དཀའ་ལས་རྒྱབ་ནས་སྔ་སང་སང་ཉན་ན་ཡང་ཉན་ཐུབ་མི་འདུག་ཁོ་འདི། མ་འོངས་པ་ལ་ག་རེ་བྱེད་ཀྱི་རེད་ཟེར་ན་འདི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་མི་མང་བཏང་ཡ། མི་མང་བཏང་ན་ཨ་ནི་ཉམས་ཞིབ་ཡག་པོ་ཆགས་ཡ་ཞིག་མི་མང་བཏང་དེ་ཙམ་མ་ཡིན་པ་ཨ་ནི་ང་ཚོ་གིས་ག་རེ་ཟེར་ན་ད་ལྟ་དེ་ང་ཚོ་གཉིས་གཅིག་པོ་རེད་བ། བྱས་ན་གང་ལ་ཡག་རེད་ཟེར། ད་དེ་ནས་མི་རྒྱ་ནང་ལ་བཟོ་གྲྭ་དེ་མ་རེད། དཀར་པོ་དེ་ལ་ཡག་པོ་ལྟ་ཞོག་ཟེར་ནས་ལྟ་ཅིག་དེ་ཐག་དེ་ལ་དཀར་པོ་གསོལ་བར་ཐལ། དེ་ཐག་ལ་ལྟ་ནས་དེ་ག་ཚོད་ཙམ་བརླག་ནས་ལྟ་ཅིག་བྱེད་པ་འདྲ། དེ་ང་ཚོ་ཡང་སྐད་ཆ་གཅིག་བྱུང་རེད། སྐད་ཆ་གཅིག་བྱུང་རེད། ཨ་ནི་ང་ཚོའི་གྲངས་ཐོ་གཅིག་འདུག་ད་དེའི་ལུས་དེ་ལ་ཨ་ནི་ཕར་ཉམས་ཞིབ་པ་པར་ཊི་སི་པེན་ཊི་མཉམ་ཞུགས་བྱེད་མཁན་ལ་ཁག་མི་འདྲ་བ་ང་ཚོ་ཁག་མི་འདྲ་གསུམ་འདུག་ད་དེ། རྒྱན་ཆ་དང་དེ་འདྲ་ལ་བརྟག་དཔྱད་གནང་རྒྱུ་དེ་ནི་ཁ་ཤས་ཤིག་འདུག་ཁོང་ཚོ་གི་ཐབས་ལམ་དེ་ང་ཚོ་ཚུར་མཁྱེན་ཡོང་། ཡིན་ནའི་དྲི་བ་དེ་ང་ཚོ་ལ་ལན་པོ་ཆེན་ཆགས་ཀྱི་མི་འདུག་